འོ་ཚད་མ་རྣམ་འགྲེལ་བཤད་པའི་དྲ་ཚིགས་འདིར་བཞུགས་པའི་གི་མཁས་པའི་དབང་པོ་རྣམ་པ། ཆོས་མཐུན་གྱི་གྲོགས་པོ་རྣམ་པ་ཚང་མ་ལ་མཚན་མོ་གི་ཆ་ལ་འཚམས་འདྲི་དང་ཁམས་བདེ་ཞུ། དེ་དང་ཆབས་ཅིག་ཏུ་དགོངས་དག་ཞུ། ད་བདག་གི་ཆོས་མཐུན་གྱི་གྲོགས་པོ་དྲ་གྲོགས་དཔལ་འབྱོར་ཁོང་གིས་ཡང་ནས་ཡང་དུ་ད་ནི་ཨུ་ཚུགས་བརྒྱབ། ཡང་ནས་ཡང་དུ་སྐུལ་མ་བྱས། ད་དོ་དགོང་མཛད་ཀྱི་འདུག་གི། དེ་གི་དེ་ཁོང་གི་ཞལ་ངོ་མ་ལྡོག་ད་དོ་དགོང་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པའི་འགག་གནད་ཅུང་ཟད་ཙམ་ཟིག་ཞུ་ཞེས་ད་རྒྱུ་དེ་རེད། ད་དེ་ཡིན་ན། དྲ་མ་ཞུ་མི་ཤེས་གི་ན་དགོངས་དག་ཞུ་རྒྱུ་དེ་ཡིན། དེ་ལ་དང་པོ་ད་ཚད་མར་གྱུར་པ་ཞེས་པའི་བསྒྲུབ་བྱ་དང་། འགྲོ་ལ་ཕན་བཞེད་པ། སྟོན་པ། བདེར་གཤེགས། སྐྱོབ་ཅེས་པའི་ད་སྒྲུབ་བྱེད་ཀྱི་རིགས་པ་བསྟན་པ། འོ་དེ་འདྲ་ཞིག་དེ་ལ་དེ་ནས་ད་རང་རང་སོ་སོ་གི་འདོད་བྱའི་ཐར་པ་དང་ཐམས་ཅད་མཁྱེན་པ་དེ་སྒྲུབ་དགོས་ན། དེ་སྒྲུབ་པའི་ཐབས་སམ་ཚུལ་དུ། ཚད་མའི་སྐྱེས་བུ་ཞིག་གི་རྗེས་སུ་མ་འབྲངས་པར་ནི། དེ་ནས་རྟོགས་མི་ནུས་པ་དང་། དེའི་ཆེད་དུ་རང་ཉིད་རྗེས་སུ་འབྲང་བ་གི། འབྲང་བར་བྱ་བའི་ད་གང་གི་རྗེས་སུ་འབྲང་བར་བྱ་བ། ཚད་མའི་སྐྱེས་བུ་དེ་ངོས་ཟིན་དགོས་འདྲེ། དེ་ཡི་དེ་ངོས་ཟིན་པར་བྱ་བའི་ཕྱིར་དུ། དེ་ནས་ད་སྒྲུབ་བྱེད་ཀྱི་རིགས་པ་འདི་དག་གིས། ལུགས་འབྱུང་གི་རིགས་པ་བཞི་དང་ལུགས་ལྡོག་གི་རིགས་པ་བཞི་སྟེ་ལུགས་འབྱུང་ལྡོག་བརྒྱད་ཀྱི་སྒོ་ནས། སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པ། འོ་དེ་འདྲ་ཞིག་རེད། དེ་ཡི་དེ་ད་ཚད་མར་གྱུར་པ་ཞེས་པས། ཡང་བདག་ཅག་གི་སྟོན་པའི་བསྟན་པ་ལས་ཕྱི་རོལ་དུ་གྱུར་པའི་མུ་སྟེགས་བྱེད་ཀྱིས་སྨྲས་པ་ནང་བཞིན་གྱི་ཚད་མའི་སྐྱེས་བུ་ཟེར་གོ་ནོ་དེ་རྟག་པ་རང་བྱུང་གི་སྐྱེས་བུ་དེ་འདྲའི་མ་ཡིན་པ། རྒྱུ་ཕུན་སུམ་ཚོགས་པ་ཉམས་སུ་བླངས་པ་ལ་བརྟེན་ནས་ཚད་མའི་སྐྱེས་བུར་གྱུར་པ་དེ་ཚད་མའི་སྐྱེས་བུར་འཁྲུངས་ཡོང་པ། འོ་དེ་འདྲ་ཞིག་ཡིན་པར་བསྟན་པའི་སྒོ་ནས་ཚད་མར་གྱུར་པ་ཟེར་དུ་བཤད་དགོས་རེད། ད་ཚད་མར་གྱུར་བྱེད་ཀྱི་རྒྱུ་མཚན་བཤད་འོང་དུས་འགྲོ་ལ་ཕན་བཞེད་པ། སྟོན་པ་ཞེས་པའི་རྒྱུ་ཕུན་སུམ་ཚོགས་པ། འོ་དེ་བསྟན་ནས་རྒྱུ་ཕུན་སུམ་ཚོགས་པ་དེ་ལ་དེ་ནས་ད་བསམ་པ་ཕུན་སུམ་ཚོགས་པ་དང་སྦྱོར་བ་ཕུན་སུམ་ཚོགས་པ། འོ་ད་དེ་གི་རྣམ་པ་གཉིས་བསྟན། དེའི་དང་པོ་རྒྱུ་ཕུན་སུམ་ཚོགས་པ་དེ་འགྲོ་ལ་ཕན་པར་བཞེད་པ་ཞེས་པའི་འགྲོ་བ་དེ་ད་རིགས་དྲུག་གི་འགྲོ་བ་ཡིན་ན་རིགས་ལྔའི་འགྲོ་བ་ཡིན་ན། དེ་གི་འགྲོ་བ་རྣམས་ཕན་པར་བཞེད་པ་དེ། དེ་ནས་སྡུག་བསྔལ་དང་བྲལ་བར་འདོད་པ། སྡུག་བསྔལ་དང་བྲལ་བ་ལ་དེའི་རྒྱུ་དང་བྲལ་དགོས་པ་ཡིན་པས་ད་འགྲོ་བ་རྣམས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བཅས་པ་ལས་བྲལ་བའི་གི་བདེ་བ་ལ་ད་འགོད་པར་འདོད་པ་དང་། དེ་བྱམས་པ་དང་དེ་ནས་གཙོ་བོ་ད་དེ་ལྟ་བུའི་སྡུག་བསྔལ་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བར་འདོད་པའི་བྲལ་འདོད་ཀྱི་བློ་སྙིང་རྗེ་ཆེན་པོ། འོ་ད་དེ་བསམ་པ་བཟང་པོ་ཐབས་ཁྱད་པར་ཅན་དེ་ད་དང་པོ་དེ་ཐོག་མ་ད་གཙོ་བོ་དེ་རྒྱུད་དུ་སྐྱེས། དེའི་དབང་གིས་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་དེ་རང་གི་ངང་གིས་དྲངས། ད་དུ་རུ་ཡི་སྐོར་དེ་རྒྱུ་ཕུན་སུམ་ཚོགས་པ་གཉིས་ཀྱི་ནང་ནས་བསམ་པ་ཕུན་སུམ་ཚོགས་པ། འོ་དེ་བསྟན་པ་དེ་ལ་ད་འགྲོ་ལ་ཕན་བཞེད་པ། དེ་ནས་སྟོན་པ་ཞེས་པས་ད་བདག་མེད་པའི་དོན་ཕྱིན་ཅི་མ་ལོག་པར་སྟོན་པ་དེ་རྟོགས་པ། དེ་གི་ཤེས་རབ་ད་སྦྱོར་བ། འོ་དེ་ལྟ་བུའི་བསམ་སྦྱོར་ཕུན་སུམ་ཚོགས་པ་དེ་ཉམས་སུ་བླངས་པ་ལ་བརྟེན་ནས། དེ་ནས་བདེར་གཤེགས་སྐྱོབ་ཞེས་པས་བདེར་གཤེགས་ཞེས་པས་རང་དོན་ཕུན་ཚོགས་དང་། སྐྱོབ་ཞེས་པས་གཞན་དོན་ཕུན་ཚོགས་ཏེ་དོན་གཉིས་ཕུན་སུམ་ཚོགས་པ། ད་ཐུགས་རྒྱུད་ལ་འཁྲུངས་པ། དེ་གི་རྒྱུ་ཕུན་སུམ་ཚོགས་པ་ཉམས་སུ་བླངས་པ་ལ་བརྟེན་ནས་དོན་གཉིས་ཕུན་སུམ་ཚོགས་པ། ད་རང་གི་རྒྱུད་ལ་འཁྲུངས་པའི་སྒོ་ནས་དེ་ཚད་མར་གྱུར་པ་ཡིན་པ། འོ་ད་དེ་རེད། དེའི་སྐབས་སུ་མཆོད་བརྗོད་ཀྱི་གོ་རིམ་དང་མཐུན་པར་སྟོན་པ་དེ་ལ་ད་ལུགས་འབྱུང་གི་རིགས་པ། མཆོད་བརྗོད་ཀྱི་བསྟན་པའི་གོ་རིམ་དེ་ལས་ལྡོག་སྟེ་སྟོན་པ་དེ་ལུགས་ལྡོག་གི་རིགས་པ། ད་དང་པོ་བདག་ཅག་གི་སྟོན་པའི་རྒྱུད་ཀྱི་དེ་ནས་བདེན་བཞིའི་བླང་དོར་དང་། ཤེས་བྱའི་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་པའི་གི་ རྟོག་པ་དེའི་སྐྱེ་ཤི་བརྗེ་རྒྱུ་མི་འདུག་སྙམ་པའི་ལོག་རྟོག་ལྡོག་པ་དང་། དེ་ནས་ད་དེ་གི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེས། དེ་དག་ཐམས་ཅད་ཀྱི་ཚུལ་ཇི་ལྟ་བ་བཞིན་དུ་ཤེས་པའི་གི་ད་ཤེས་བྱེད་བརྗེ་རྒྱུ་མི་འདུག་སྙམ་པའི་ལོག་རྟོག་ལྡོག་པ་གི་ཆེད་དུ། ད་ལུགས་འབྱུང་དང་ལུགས་ལྡོག་དེ་ལ་བརྟེན་ནས་དེ་ནས་སྐྱེ་བ་སྔ་མ་དང་ཕྱི་མ་ད་འདི་གི་དོན་འདི་མོ་ཟིག་གི་རྒྱུ་མཚན་མང་པོ་གྲུབ་ཀྱི་ཡོད་པ་དེ་འདྲ་རེད། ད་དང་པོ་དེ་ཀོ་ལུགས་འབྱུང་གི་རིགས་པ་ཆ་ཧ་ལམ་ཟིག་ཏུ་བཀོད་ན། དེ་བདག་ཅག་གི་སྟོན་པ་དང་རྒྱུད་གཅིག་ཏུ་གྱུར་པའི་བྱང་སེམས་ཚོགས་ལམ་སྐད་ཅིག་དང་པོ་ལ་གནས་པའི་སེམས་དཔའ་ཆོས་ཅན། སྟོན་པ་ཞེས་པའི་སྐབས་ནས་བསྟན་པའི་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་རང་རྒྱུད་ལ་འབྱུང་རུང་ཡིན་ཏེ། འགྲོ་ལ་ཕན་བྱེད་པ་ཞེས་པའི་སྐབས་ནས་བསྟན་པའི་བརྩེ་བ་སྙིང་རྗེ་ཆེན་པོ་གོམས་པའི་བྱང་སེམས་སོ་སྐྱེ་ཡིན་པའི་ཕྱིར་ཟེར་བ་དང་། དེ་ནས་བདག་ཅག་གི་སྟོན་པ་དང་རྒྱུད་གཅིག་ཏུ་གྱུར་པའི་ད་སངས་རྒྱས་ཀྱི་གོ་འཕང་ཐོབ་མ་ཐག་པ་དེ་ཆོས་ཅན། སྤངས་པ་བདེ་གཤེགས་ཁྱད་པར་གསུམ་ལྡན་དང་རྟོགས་པ་བདེ་གཤེགས་ཁྱད་པར། འོ་ད་དེ་འདིར་གོ་སྟོན་པ་དང་རྒྱུད་གཅིག་ཏུ་གྱུར་པའི་བྱང་སེམས་འཕགས་པ། འོ་དེ་ཆོས་ཅན་ཟེར། ད་བདེ་གཤེགས་ཞེས་པའི་སྐབས་ནས་བསྟན་པའི་བདེ་གཤེགས་ཁྱད་པར་གསུམ་ལྡན་རང་རྒྱུད་ལ་འབྱུང་རུང་ཡིན་ཏེ། སྟོན་པ་ཞེས་པའི་སྐབས་ནས་བསྟན་པའི་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་གོམས་པའི་ད་བྱང་སེམས་འཕགས་པ་ཡིན་པའི་ཕྱིར་ཟེར། དེ་ནས་སྟོན་པ་དང་རྒྱུད་གཅིག་ཏུ་གྱུར་པའི་སངས་རྒྱས་མ་ཐག་པའི་གི་ད། འོ་སངས་རྒྱས་དེ་ཆོས་ཅན། བདེན་གཉིས་འདིར་ཕྱིན་ཅི་མ་ལོག་པར་སྟོན་པའི་སྒོ་ནས་འགྲོ་བ་རྣམས་ཀྱི་ད་སྐྱོབ་པ་མཐར་ཐུག་པ་ཡིན་ཏེ། དེ་ནི་བདེ་གཤེགས་ཞེས་པའི་སྐབས་ནས་བསྟན་པའི་བདེ་གཤེགས་ཁྱད་པར་གསུམ་ལྡན་རང་རྒྱུད་ལ་མངའ་བའི་སངས་རྒྱས་ཡིན་པའི་ཕྱིར། དེ་ནས་བདག་ཅག་གི་སྟོན་པ་ཆོས་ཅན། ཚད་མའི་སྐྱེས་བུ་ཡིན་ཏེ། བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་རང་གིས་རྟོགས་ཤིང་རྟོགས་པ་ལྟར་གཞན་ལ་སྟོན་པའི་གི་ནུས་པ་དང་ལྡན་པའི་གི་ད་སངས་རྒྱས་འཕགས་པ་ཡིན་པའི་ཕྱིར་ཟེར་ཡང་འགྲོ། ད་དེ་ཐུག་གི་ལུགས་འབྱུང་གི་རིགས་པ་བཞི་དུ་རོ་ཡིས་ནི་བཀོད་བཀོད་ཡོད་རེད། ཡོད་ས་རེད། ད་དེ་ཆ་དེ་གི་མགོ་ཡུལ་གི་གང་ཟག་ལ་ཡང་ཕྱི་རོལ་པ་ཡིན་ད་ནང་པ་བ་ཡིན་ད། ནང་པ་ཡིན་ན་ནང་པའི་གྲུབ་མཐའ་སྨྲ་བ་གང་ཡིན་ལ་སོགས་པ། ད་དེ་རུ་གསུངས་འདི་ཕལ་ཆེར་གི་སྟོན་པའི་བསྟན་པ་ལས་ཕྱི་རོལ་དུ་གྱུར་པ་ཟེར་གོ་ནི་མ་གཏོགས། ནང་པ་བ་ཟིག་ག་སྟོན་པ་ཚད་མར་སྒྲུབ་དགོས་ས་གི་གང་ཟག་ཅིག་མེད་པའི་བཟོ་འདྲ། དེ་མོ་གསུངས་ཡོད་ས་ཡོད་ཡོད་གི། ད་ཡིན་ན་འདི་དག་གི་སྐབས་སུ་གསུང་རྒྱུ་དེ་དེ་ནི་ཚད་མའི་སྐྱེས་བུའི་གི་ཚད་དང་དེ་རྟོགས་པའི་གི་ཚད། འོ་ད་དེ་ཚོ་འདྲ་དེ་དེ་ནི་ཐུགས་བསམ་གཏང་དགོས་ས་ཟིག་ཡིན་གོ་གོ། ད་སྟོན་པའི་ཚད་མའི་སྐྱེས་བུའི་གི་ཚད་དེ་ང་ཅི་ད་བླང་དང་དོར་བྱའི་དེ་ཉིད། ཐབས་དང་བཅས་པ་རིག་མཛད་པ། གང་དེ་ཚད་མ་ཉིད་འདོད་པ། ཞེས་བྱ་བ་ལ་སོགས་པ་ས་འོག་སྤྲིན་པའི་གྲངས་མཁྱེན་པ། འདི་ལ་ང་ཡང་ཉེ་འཁོར་མེད་ཅེས་གསུངས་ཀྱི། ད་དོར་བྱ་གི་དེ་ཁོ་ན་ཉིད་སྡུག་བདེན་དང་དེའི་རྒྱུ་ཀུན་འབྱུང་གི་བདེན་པ་ལས་དང་ཉོན་མོངས། བླང་བྱ་གི་དེ་ཁོ་ན་ཉིད་འགོག་བདེན་དང་དེའི་ཐོབ་བྱེད་ཀྱི་ཐབས་ལམ་གྱི་བདེན་པ། བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་རྟོགས་ཤིང་། རྟོགས་པ་ལྟར་གཞན་ལ་སྟོན་ནུས་པ་དེ་ཚད་མའི་སྐྱེས་བུའི་ཚད་ཡིན་གྱི་དང་དེ། ད་ཚད་མའི་སྐྱེས་བུ་རྟོགས་པ་ལ་དེ། ཚད་དེ་དང་ལྡན་པའི་སྐྱེས་བུ་ཞིག་རྟོགས་ནས། དེ་ལ་ཚད་མའི་སྐྱེས་བུའི་ཐ་སྙད་འགྱུར་གོ་མི་གོ། ད་དེའི་ཚད་དེ་དང་ལྡན་པའི་སྐྱེས་བུ་ཞིག་རྟོགས་དགོས་རེད་ཟེར་དང་དེ། ད་གཞན་གྱིས་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་རྟོགས་པ་དང་རྟོགས་པ་ལྟར་གཞན་ལ་སྟོན་ནུས་པ་རྟོགས་པ་ལ། རང་གི་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་རྟོགས་པར་དགོས་མི་དགོས། དེ་དགོས་ཁ་ཡིན་ན་གཞན་ཚད་མའི་སྐྱེས་བུར་སྒྲུབ་པ་ལ། གྲུབ་པ་ལ་རང་གི་རང་ཚད་མའི་སྐྱེས་བུར་གྱུར་དགོས་ནི་ཟིག་གི་ལོག་ལྡོག་ནི་འདྲ། དེ་ཡིན་ན་ཚད་མའི་སྐྱེས་བུ་སྒྲུབ་པའི་དགོས་པ་དེ་གང་རེད་ཟེར་དུས། ད་ཐར་པ་དོན་དུ་གཉེར་བའི་གང་ཟག་གིས་ཐར་པ་ཐོབ་བྱེད་ཀྱི་ཐབས་ཕྱིན་ཅི་མ་ལོག་པ་དེ་གི། གཞན་གྱིས་བསྟན་པ་ལ་མི་ལྟོས་པར་རང་གིས་དེ་གི་རྟོགས་མི་ཐུབ་པ་ངེས་པར་དུ་གཞན་གྱི་རྗེས་སུ་འབྲང་། འོ་དེ་ཡང་གང་བྱུང་བྱུང་ཟིག་གི་མི་ཆོག་པ། ད་ཚད་མའི་སྐྱེས་བུ་ཟིག་གི་རྗེས་སུ་འབྲང་དགོས་པ། དེ་ཡང་རང་གི་སྐྱེས་བུའི་འདོད་དོན་མངོན་པར་སྒྲུབ་རྒྱུ་དེ་དེ་གི་ད་སྡུག་བསྔལ་ལས་གྲོལ་བའི་གྲོལ་བ་ཐར་པ་ཡིན་ན་དེ་ཐོབ་པའི་ཐབས་ཕྱིན་ཅི་མ་ལོག་པ་སྟོན་ནུས་པ་ཟིག་མ་གཏོགས་པ། ས་འོག་གི་སྤྲིན་པའི་གྲངས་ཀ་མང་ཉུང་དང་དཔག་ཚད་མང་པོ་གི་ལམ་གྱི་གཟུགས་ཕྲ་རགས་སུ་མཐོང་བ་ལ། མཐོང་ན་དེ་གི་ཐར་པ་དོན་དུ་གཉེར་བའི་སྐྱེ་བོ་ལ་དེ་གི་མཁོ་ཆོད་བཏང་རྒྱུ་དང་། མ་མཐོང་ན་ཡང་དེ་གི་ཐར་པ་དོན་དུ་གཉེར་བའི་གང་ཟག་ལ་དེ་ནི་ཐར་ལམ་སྟོན་པ་ལ་ལྷིང་འཇོག་ཟིག་ད། དེ་མོ་ཅིག་མེད་པའི་གི་དེ་གི་ཐར་འདོད་ཀྱི་སྐྱེ་བོ་ལ་ད་མི་སླུ་བའི་ཚད་མའི་གི་སྐྱེས་བུ་དེ་ད་དེ་ལྟ་བུ་ཟིག་གི་སྒོ་ནས་འཇོག་དགོས་པ། འོ་དེ་འདྲ་གསུང་གི་འདུག་ད་དེ་ནས་དེ་ལུགས་འབྱུང་གི་རིགས་པ་བཞི་དང་ལུགས་ལྡོག་གི་རིགས་པ་བཞི་དེ་ ལུགས་འབྱུང་ལྡོག་གི་རིགས་པ་བརྒྱད་པོ་རིམ་པ་བཞིན་དུ་འགོད་དགོས་ཀྱི་གང་ཟག་ཟིག་ཡོད་མི་ཡོད། ད་ལོག་རྟོག་རྒྱས་པར་དགག་པ་ལ་ལྟོས་ནས་རིགས་པ་བརྒྱད་གསུངས་པ་ཡིན་གྱི་མ་གཏོགས། སྤྱིར་བཏང་གི་ཚད་མས་སྐྱེས་བུ་ཡིན་པ་རྟོགས་པ་ལ་རིགས་པ་དེ་དག་སྔོན་དུ་འགྲོ་དགོས་པའི་ངེས་པ་མེད་པ་ལྟ་བུ། དེ་ལྟར་གསུང་གི་ཡོད་པ་ལྟ་བུ་ད་དེ་མོ་རེད། དེ་ཡོང་དུས་ད་སོ་ན་ད་དེ་མོ་ཟིག་མ་གཏོགས་གི་ཅང་ཞུ་ཤེས་གི་མི་འདུག་དགོངས་དག་ཞུ། ཁོང་གི་སྐུ་ངོ་མ་ལྡོག་ཙམ་ཟིག་ཞུས་ནས་ཡིན། ཨོ་ལགས།